Have you seen an elephant like this in real life? རྒན་བསྟན་འཛིན་དཔའ་མོ་ལགས་ནི་ཕྱི་ལོ་1990ནས་འགོ་འཛུགས་ཀྱིས་རྡ་སྟེང་བོད་ཁྱིམ་སློབ་གྲྭ་རུ་ཁྱོན་ལོ་ངོ་27རིང་ཕྱག་ལས་གནང་ཡོད་པ་དང་། ད་ལྟའི་ཆར་ཁོང་རྡ་སྟེང་བོད་ཕྲུག་ཁྱིམ་སྡེ་རུ་དབྱིན་ཇིའི་སློབ་ཚན་གྱི་རྒྱུས་སྟོན་པའི་ཕྱག་ལས་གནང་མུས་རེད་ཤག། ད་རྒྱུས་སྟོན་པ་འདི་ངས་2008ནས་བྱས་ནས་འགོ་བཙུགས་རེད། ད་ལྟ་བར་དུ་ད་ག་རང་རེད། ཨ་ནི་ག་འདྲས་བྱས་ན་ངེད་ཀྱི་འགན་ཆེ་ཤོས་དེ་ད་དབྱིན་ཇི་སློབ་ཚན་དེ་སློབ་ཕྲུག་དེ་གའི་ནང་ལ་དབྱིན་ཇི་ཡར་རྒྱས་འགྲོ་ཡས་ཅིག་བྱས། ཨ་ནི་དགེ་རྒན་རྣམ་པ་ཚོ་ལ་དབྱིན་ཇི་གི་སློབ་ཁྲིད་བྱས་ལ་ཐབས་ལམ་གསར་པ་ག་རེ་ཡོད་མེད་དེ་གས་ཚང་མ་ལ་ངས་གྲ་སྒྲིག་བྱེད་དགོས་ཡོད་རེད། ཨ་ནི་ཁྲིད་ཆས་ཁག་ག་རེ་བེད་སྤྱོད་བཏང་དགོས་འདུག་དེབ་ག་རེ་བེད་སྤྱོད་བཏང་དགོས་འདུག་རྒན་ལགས་རྣམ་པ་ཚོ་ལ་ད་ངེད་ཀྱི་དབྱིན་ཇི་སྐད་མ་སོང་ནས་ང་ཕེ་སི་ལི་ཊེ་ཊར་འདྲ་བོ་ཅིག་རེད། རྒན་ལགས་མཐུན་རྐྱེན་སྦྱར་མཁན་བྱས། ཨ་ནི་ཁྲིད་ཆས་ཐོག་ནས་ཡིན་ནའི་རེད། ཨ་ནི་ཊི་ཆིང་ཊེག་ནིག་གསར་པ་ག་རེ་འདུག་དེ་གས་ཚང་མ་བྱས། དེ་འདྲ་བྱས་ནས་ངའི་ལས་ཀ་དེ་ད་ག་རང་དེ་རེད་ལགས། ལགས་སོ། ད་ལྟ་རྒན་ལགས་ཀྱིས་ད་གཙོ་བོ་ཕྱག་ལས་གཙོ་བོ་དེ་ད་ལྟ་དབྱིན་ཇིའི་སློབ་ཁྲིད་གནང་མཁན་དགེ་རྒན་ཚོ་ལ་ཡ་ད་ཅིག་སློབ་ཁྲིད་ཐབས་ལམ་གསར་པ་ག་འདྲས་ད་ཅིག་དེ་གའི་སྒང་ལ་རྒན་ལགས་ཀྱིས་གསར་གཏོད་གནང་རྒྱུ་གསུང་གི་འདུག་ད་རྒན་ལགས་ཁྱེད་རང་འདྲ་བོ་བྱས་པ་ཡིན་ན་ཡང་འདི་གའི་ད་ཅིག་ཐབས་ལམ་གསར་པ་འཚོལ་ཞིབ་ག་འདྲས་འདྲ་བོ་ཞིག་གནང་གི་ཡོད་ན། ལགས་སོ། ད་དེ་འདྲས་རེད་ཤག་ད་སྤྱིར་བཏང་དབྱིན་ཇི་ལ་ཡིན་ན་བོད་ཡིག་དང་མ་འདྲ་བའི་ལས་སླ་ཤོས་ག་རེ་འདུག་ཟེར་ན་ཨིན་ཊར་ནེཊ་དེ་ཡོད་རེད་བ། ཨིན་ཊར་ནེཊ་བརྒྱུད་ནས་སློབ་སྦྱོང་མང་པོ་སྦྱང་ཡས་འདུག་དེབ་ཀློག་རེད་བ། ཨ་ནི་ངས་2008་10་15ལ་ད་ཨིང་ལན་སློབ་གྲྭ་དེ་ག་ལ་ལྟ་སྐོར་འགྲོ་ཡས་བྱུང་སོང་། ད་ཕ་ནས་སློབ་ཁྲིད་བྱེད་སྟངས་ཤིག་འདུག་བ། དེ་ནས་ང་དེ་ནས་དཔེ་མང་པོ་ཤེས་ནས་ད་རྒན་ལགས་ཁོ་རང་ཚོ་དང་སློབ་ཕྲུག་ལ་ང་རང་ཚོ་གི་ད་ཁ་ས་སློབ་ཁྲིད་ཀྱི་ཐབས་ལམ་གསར་པ་དེ་འདྲ་དཔེ་མང་པོ་ཁོ་རང་ཚོ་ལ་ངས་ཀྱི་ད་མཉམ་པོ་ལ་འདི་བྱས་བྱུང་སོང་། ཨ་ནི་འདི་རེད་ཤག་ད་ཕ་གིའི་ཨིང་ལན་ལ་ཞུས་པ་ཡིན་ན་དཔེ་ཆ་བཞག་ན་ད་ང་ཚོ་དབྱིན་ཇི་སློབ་ཁྲིད་བྱས་ཏེ་ཁོ་རང་ཚོ་གི་ད་སྒྲ་གདངས་བརྗོད་ར་ཕོ་ནེ་ཊིག་སི་ལབ་ནས་ཁོ་རང་ཚོ་ཨིང་ལན་རང་གི་འདི་རེད་བ། རྒྱལ་ཁབ་རང་གི་ད་འདི་དང་Department of Education and Skills དེའི་གི་ཁོ་རང་ཚོ་གི་གོ་སྒྲིག་གནང་པའི་གི་སྤུ་གུ་དམའ་རིམ་ནས་བྱས་ནས་ད་འདི་སའུན་ཌི་ཐོག་ནས་བསླབ་ཡས་ད་དབྱིན་ཇི་སྐད་ཞུས་པ་ན་སའུན་ཌི་ཐོག་ནས་བསླབ་སྟེ་གལ་ཆེན་པོ་བརྩིས་ནས་འཛིན་གྲྭ་བཞི་པ་བར་དུ་ཁོང་ཚོ་གི་སྒྲ་གདངས་རང་སའུན་ཌི་རང་ཁྲིད་གནང་གི་འདུག་ག་ཟེར་ན་ཁོ་རང་ཚོ་གི་ཚད་གཞི་བཟོས་ཤག་འཛིན་གྲྭ་དེ་ལ་ཚད་གཞི་འདི་ཡིན་ད་འདི་འདྲའི་ཚད་གཞི་ཞིག་ནས་ཀྱི་འཛིན་གྲྭ་བཞི་པ་བར་དུ་ལ་ཁོ་རང་ཚོ་གི་ཁྲིད་གནང་གི་འདུག་ཁོ་རང་ཚོ་གི་འདི་འདི་རེད་ཤག Letters and Sounds Principles and Practice of High Quality Phonics ཅེས་six phase program ཡོད་པ་ཅིག་འདུག་ད་ཕ་གིའི་སློབ་ཁྲིད་འདི་ཨིང་ལན་ཁོ་རང་རང་ལ་སའུན་ཌི་དེ་ག་གལ་ཆེན་པོ་བརྩི་གི་འདུག་ང་སློབ་གྲྭ་སྐོར་ར་རྒྱག་དུས་ནི་སློབ་གྲྭ་ག་བ་ལ་ལྟ་ག་འགྲོ་བ་ཡིན་ནའི་ད་ཁོ་རང་ཚོ་national program སོང་ཙང་གཅིག་པ་འགྲོ་གི་ཡོད་རེད་བ། འདི་སློབ་ཁྲིད་བྱེད་སྟངས་དེ་དཔེ་སྙིང་རྗེ་པོ་ཅིག་མཐོང་སོང་ངས། ད་ཡིན་ནའི་ཁོང་ཚོ་ལ་ཁོང་ཚོ་གི་མ་ཊི་རི་ཡལ་དེ་གས་ང་ཚོ་ལ་རག་ཡས་ཁོ་ར་ཡོད་མ་རེད། ད་ཡིན་ནའི་ང་ཚོ་ལ་ག་ཞུ་རེད། ཐབས་ལམ་དེ་རག་རེད་བ། ཨ་ནི་ཨིན་ཊར་ནེཊ་བེད་སྤྱོད་བཏང་ཝེབ་སའིཊ་བེད་སྤྱོད་བཏང་བྱས་ནས་གང་ཅན་ད་ཅ་ལག་ཁྲིད་ཆས་དེ་གས་ཆ་ཚང་ད་ང་ཚོ་བོད་ཁྱིམ་ནང་ལ་ངའི་ཡིག་ཚང་ནང་ལ་ང་ཚོ་གི་ཁོར་ཡུག་གི་ད་གི་འོ་མའི་སྒམ་ཤོག་ད་དེ་འདྲས་ཀྱི་བཟོས་ནས་2013ནས་ང་ཚོ་འདི་འགོ་བཙུགས་པ་ཡིན། ལགས། 2013ནས་བོད་ཁྱིམ་ཡོངས་ལ་ཡིན། འདི་གཅིག་པོ་མ་རེད། བོད་ཁྱིམ་ཡོངས་ལ་ད་ཁྲིད་ཆས་ཆ་ཚང་ཕུལ། འདི་གི་རྒན་ལགས་རྣམ་པ་ཚོ་ལ་ཟབ་སྦྱོང་ཕུལ། ག་འདྲས་ཟེར་ནས་བེད་སྤྱོད་གཏང་དགོས་ཡོད་མེད་དེ་བྱས་ནས་ད་ལྟ་ང་ཚོ་ཉིད་ཚུགས་ཐག་ཆོད་འགྲོ་གི་ཡོད་ལགས། He looked at the serious, silent, still, standing elephants. Beautiful adjectives. Serious, silent, still. རྒན་དཔའ་མོ་ལགས་ནི་དགུང་ལོ་6ནས་བོད་ཁྱིམ་ནང་འཚར་ལོངས་བྱུང་བ་ཞིག་ཡིན་པ་དང་། ཁོང་ནས་རང་གི་གཞི་རིམ་གོང་འོག་གཉིས་བོད་ཁྱིམ་དང་ཌལ་ཧོ་སི་ནས་གནང་འདུག་པ་མ་ཟད། དེ་རྗེས་རྡོ་རྗེ་གླིང་ནས་དགེ་རྒན་ཡོན་སྦྱོང་གནང་སྟེ། ཕྱི་ལོ་1990ལོར་རྡ་སྟེང་བོད་ཁྱིམ་དུ་ཐོག་མ་འཛུལ་ཞུགས་ཀྱིས། ཁྱོན་ལོ་18རིང་དབྱིན་ཇིའི་དགེ་རྒན་གྱི་ཕྱག་ལས་གནང་འདུག་པ་དང་། བརྒྱུད་རིམ་འདིའི་ཁྲོད་ཁོ་མོའི་ཉམས་མྱོང་དང་འབྲེལ་ནས་དེ་སྔ་སློབ་མ་ཚོར་དབྱིན་ཇིའི་སློབ་ཁྲིད་གནང་སྐབས། དབྱིན་ཇིའི་བརྡ་སྤྲོད་ཐོག་ལ་ཤུགས་སྣོན་ཆེན་པོ་བསྐྱོན་ཡོད་པ་དེ་ནོར་འཁྲུལ་ཞིག་ལ་ངོས་འཛིན་གནང་གི་འདུག། ལགས་འོང་། ད་འདི་འདྲས་ཅིག་རེད། སྔོན་མ་ཡིན་ན་ང་ཚོ་སྐབས་ལ་ད་སྔོན་མ་ཞེ་དྲག་ཤེས་ཀྱི་ཡོད་མ་རེད། ཨིན་ཊར་ནེཊ་གི་ཡོད་མ་རེད། ད་གྷི་ར་མར་ཞེ་པོ་ཅིག་བསླབ་བསྡད་ནི། གྷི་ར་མར་དེ་ཨའི་སོ་ལེ་ཤན་བསླབ་བསྡད་ད་རེད་བ། གྷི་ར་མར་གཅིག་པོ་བསླབ་བསྡད་དེ་ང་རང་གི་ནོར་འཁྲུལ་འདི་ཤོར་ཡོད་རེད། ང་རང་ངའི་རྒན་ལགས་ཀྱིས་ཁོ་རང་ཚོ་གིས་དེ་འདྲས་བསླབ་མྱོང་རེད། ད་གྷི་ར་མར་དེ་གལ་ཆེན་པོ་ཞེ་པོ་བརྩིས་ནི། ད་ད་ལྟ་ང་ཚོ་ངེད་ཀྱིས་ཡང་ད་དེབ་དེ་འདྲའི་ཀློག་ཨ་ནི་ཨིན་ཊར་ནེཊ་བྱས། ཨ་ནི་སློབ་གྲྭ་ཕ་ནས་ཕར་ཨིང་ལན་དུ་ཕར་ཕྱིན་ཉམས་མྱོང་ཞེ་པོ་བསགས་དུས་གྷི་ར་མར་དེ་ད་རྦད་དེ་ལོགས་ཀ་ཁྱོན་ནས་བསླབ་ཡས་རེད་མི་འདུག་འདི་ཡིན་ན་དཔེ་ཆ་བཞག་ན་འདི་རེད་ཤག་ད་ཆུ་རྐྱལ་སྦྱངས་པ་ཡིན་དུས་ནི་ཆུ་རྐྱལ་ཟླ་བ་གཅིག་ཙམ་བསླབ་འཛིན་གྲྭའི་ནང་ལ་བསྡད་ནས་ཆུ་ག་འདྲས་རྐྱལ་དགོས་ཡོད་མེད་དེ་གས་ཁྲིམས་དེ་གས་ཚང་མ་ལ་སྦྱངས། ད་ཟླ་བ་གཅིག་རྗེས་ལ་ད་ཆུ་རྐྱལ་སྟངས་ཤེས་སོང་བ། ད་ཁྱེད་རང་ཆུ་རྐྱལ་ག་འགྲོ་གི་རེད་ལབ་དུས་ནི། པྲེག་ཊིས་རག་ཡོད་མ་རེད་བ། ཆུ་རྐྱལ་དེ་ཤེས་ཡོན་ཁོ་རེ་མ་འདི་མེད་མ་དུ་ཡོད་མ་རེད། འདི་ད་ང་ཚོ་སྐད་ཡིག་སྦྱང་ཡ་དེ་གཅིག་པ་གཅིག་རྐྱང་རེད་ཤག་སྐད་ཡིག་དེ་ལ་ད་ང་ཚོ་གི་སི་ཀིལ་བཞི་དེ་འདི་གས་བེད་སྤྱོད་བཏང་དགོས་ཀྱི་འདུག་བསམ་གྱི་འདུག་འདི་འཛིན་གྲྭའི་ནང་ལ་ནམ་ཀུན་ཏུ་ནས་བེད་སྤྱོད་བཏང་པ་ཡིན་ན་ཨ་ནི་དུས་ཚོད་སླེབས་དུས་ཁོ་རང་སྐད་རྒྱབ་ཡས་ཡིན་ནའི་རེད། བྲིས་ཡས་ཡིན་ནའི་ནས་ཀློག་ལས་ཐང་དཀའ་ངལ་འཕྲད་ཀྱི་མ་རེད་བསམ་གྱི་འདུག་ད་ལྟ་ང་ཚོ་འདི་གི་ང་རང་གི་སྔོན་མ་དགེ་རྒན་བྱེད་པའི་སྐབས་ལ་ངས་གྷི་ར་མར་མང་པོ་བསླབས་ཡིན། དངོས་གནས་ང་རང་གིས་མགོ་ཚོས་ཀྱི་མེད་དེ་དུས། ད་ད་ལྟ་ང་ཉམས་མྱོང་ལ་དཔག་པའི་གྷི་ར་མར་དེ་ང་ཚོ་གི་ཨིན་ཇི་ཐོག་ནས་ཞུ་བ་ན་contextual grammar། སློབ་ཚན་ཁོ་རང་ཁྲིད་འདིའི་མཉམ་པོ་ལ་གྷི་ར་མར་ག་རེ་སྟོན་གྱི་འདུག་འདི་འདྲ་བསླབ་ཡས་འདི་གི་ངས་ཕན་དངོས་གནས་ཁྱད་པར་ཅིག་མཐོང་སོང་། གྷི་ར་མར་ལོགས་ཀ་བསླབ་ཡས་རྩ་བ་ཉིད་ནས་རེད་མི་འདུག་ལགས་འོང་། འདི་གི་དཔེ་ཕན་པ་ལས་གནོད་མང་ང་འདུག་ཞུ་ཡས་ཡིན། ལགས་སོ་རྒན་ལགས། ད་ད་ལྟ་རྩ་བའི་ད་རྒན་ལགས་རྡ་སྟེང་བོད་ཁྱིམ་སློབ་གྲྭ་ལ་ཡ་ཕྱག་ལས་གནང་ད་ལོ་27ལྷག་ཙམ་འགྲོ་བསྡད་ཡོད་རེད་བ། ད་རྒན་ལགས་ཀྱིས་ད་ལྟ་བར་ལ་ཡ་ད་དགེ་རྒན་གནང་བའི་གི་ད་བརྒྱུད་རིམ་ཁྲོད་ལ་ཡ་རྒན་ལགས་ཁྱེད་རང་སོ་སོ་ལ་ཡ་ད་ཅིག་བག་ཆགས་ཟབ་ཤོས་རེད། ཡང་ན་ཅིག་མྱོང་ཚོར་ཆེ་ཤོས་ག་རེ་བྱུང་སོང་བའི་སྙིང་བསྡུས་ཅིག་གསུང་རོགས་གནང་ཞུ། ད་སྤྱིར་བཏང་ང་རང་ད་འདི་ད་དགེ་རྒན་བྱས་རེད། ད་འདི་མ་གི་དགེ་རྒན་འོས་སྦྱོང་བྱེད། ད་ལྟའི་ལས་ཀ་འདི་ང་ད་ག་རེ་ཞུ་དགོས་རེད། ཚོགས་པ་ལ་ཕན་ཐོགས་ཤོས་འདུག་བསམ་གི། ག་རེ་ཟེར་ན་ང་རང་ལ་ད་དེབ་ཀློག་ཡས་ཡིན་ནའི་རེད། ཨིན་ཊར་ནེཊ་ནས་ཤེས་པ་ཡིན་ནའི་རེད། ཕྱི་ལོགས་ཕྱིན་པ་ནས་ག་རེ་གསར་པ་ཤེས་པ་དེ་ངའི་སློབ་གྲྭ་ཚང་མ་ལ་ངས་ཀྱི་ད་ཨིན་ཇི་སྐད་ཞུས་པ་ནས་ཤེ་རིང་བྱེད་ཐུབ་ཀྱི་འདུག་ག་བ་ཚང་མ་ལ་སྤུ་གུ་མཉམ་པོ་ལ་བྱས། ཨ་ནི་དགེ་རྒན་མཉམ་པོ་ལ་དེ་འདྲས་ང་རང་གསར་པ་ག་རེ་ཤེས་པ་དེ་མི་ལ་མར་སྤེལ་གྱི་གོ་སྐབས་ཡག་པོ་ཅིག་རེད་ཤག་འདི་ང་རང་ཚོར་བ་དཔེ་ད་ལྟའི་ལས་ཀ་འདི་གིས་ང་རང་ཚོགས་པ་ལ་ཕན་ཐོགས་པ། ད་བོད་ཁྱིམ་གཙོ་བོ་བོད་ཁྱིམ་རེད། རེད་བ། ཨ་ནི་བྱས་ལ་ངས་ད་གིན་ཞུས་པ་ནང་བཞིན་རེད། ང་སློབ་གྲྭ་ཁག་ལ་འགྲོ་དུས་ནི་ཨ་ནི་ཕ་མ་མང་པོ་ཅིག་དང་འཕྲད་ཀྱི་འདུག་ཁོ་རང་ཚོ་ལ་ངས་སློབ་གསོ་ཞུ་དུས་ནི་ཕ་མའི་གི་འགན་དེ་གས་དཔེ་བྱས་ན་ངས་རང་ཕ་མ་ཚོ་ལ་བཀའ་མོལ་ཞུ་དུས་ནི་ངས་E བཞི་སྒང་ལ་ཞུ་གི་ཡོད། སྔོན་མ་ཡིན་ན་Eགསུམ་སྒང་ལ་ཞུ་གི་ཡོད། Ethics, Environment and Education། ད་དེང་སང་ངས་Eབཞི་ག་རེ་ཟེར་ན་ཟས་བཅུད་དེ་དཔེ་སྐྱོ་བོ་འདུག་བོད་པའི་གི་དེ་བྱས་ནས་ངས་Ethics, Environment, Education and Eating Habit དེ་ང་ཚོ་བོད་པའི་ནང་ལ་ཞེ་པོ་ཅིག་ཐབས་སྐྱོ་བོ་འདུག Eating Habit དེ། བྱས་ཙང་ངས་Eབཞི་སྒང་ལ་ད་ངས་གི་ཁ་སང་ཉེ་ཆར་རང་ལ་དྭགས་ལ་འདི་ཟེར་ཕ་མ་དེ་གས་ལ་བཀའ་མོལ་ཞུ་ཡས་ཀྱི་གོ་སྐབས་ཅིག་རག་སོང་། ཨ་ནི་ཁོ་རང་ཚོ་ལ་འདི་གའི་སྐོར་ཞུ་དུས་ཕ་མ་དེ་གས་ཀྱི་ཚོར་བ་ཤུགས་ཆེན་པོ་ཞིག་སླེབས་ཀྱི་འདུག་སྤུ་གུ་ལ་ཟས་བཅུད་ནོར་གྱི་འདུག་ད་དམིགས་བསལ་ཨ་མའི་འགན་འཁྱེར་དགོས་ཀྱི་འདུག་ད་འདི་གས་ཞུ་ཡས་བྱུང་སོང་ལགས་འོང་། ད་ང་རང་ལས་ཀ་བྱས་ནས་ད་འདི་resource person བྱས་ནས་ངས་ཀྱི་ད་ང་རང་བོད་ཁྱིམ་ལ་ད་སློབ་ཕྲུག་དང་དགེ་རྒན་དང་ཨ་ནི་བོད་པའི་ཚོགས་པ་ཁོ་རང་ལ་ད་ངས་ཀྱི་ད་སོ་སོ་གི་ཐུགས་ཕན་ཡག་པོ་གསོས་ཐུབ་ཀྱི་འདུག་བསམ་ཡས་བྱས། ངས་ད་ཕ་ད་ལྟ་བར་དུ་ལ་ང་རང་ཡིན་ནའི་རེད་བ། བོད་གཞུང་དང་བོད་ཁྱིམ་གྱི་བཀའ་དྲིན་ལ་ད་དེ་འདྲའི་ག་འདྲ་ཆགས་པ་དེ་ད་ག་རང་ཁོ་རང་ཚོ་བཀའ་དྲིན་ཡིན་རེད་བ། རེད་བ། ཨ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། འདི་བྱས་ནས་ད་ང་ད་ཨིན་ཇི་ཐོག་ནས་ཡིན་ན་ངས་ང་ལ་ཚུར་ག་རེ་གནང་བ་དེ་ངས་ད་ལྟ་ཕར་ཕུལ་ཐུབ་ཀྱི་འདུག་ང་རང་ལས་ཀའི་ངོས་ནས་ཕུལ་ཐུབ་ཀྱི་འདུག་ད་ང་རང་ལས་ཀ་འདི་English Resource Person ཡིན་པ་འདི་ཧུར་ཐག་འབད་ཐག་ཞུ་གི་ཡོད། དེའི་མཉམ་དུ་ལ་ཁོར་ཡུག་ལས་ཀ་བྱེད། ཨིན་ཇི་གི་ལས་ཀ་བྱེད། མཉམ་པོ་བྱས་ནས་མཉམ་པོ་ཟུང་འབྲེལ་བྱས་ནས་ཚགས་ཚུད་ཐག་ཆོད་འགྲོ་གི་ཡོད་ཞུ་ཡས་ཡིན་ལགས། ཁོང་ནས་རྡ་སྟེང་བོད་ཁྱིམ་དུ་དབྱིན་ཇིའི་དགེ་རྒན་དང་དབྱིན་ཇིའི་སློབ་ཚན་གྱི་རྒྱུས་སྟོན་པའི་ཕྱག་ལས་གནང་བཞུགས་པའི་རིང་། བོད་ཕྲུག་སློབ་མ་ཚོའི་ཁྲོད་དུ་དབྱིན་ཇིའི་སྐད་ཡིག་ཐོག་ལ་དམིགས་བསལ་སྤྲོ་སྣང་འཕེལ་ཐབས་ཆེད། བོད་ཁྱིམ་སློབ་གྲྭ་ཁག་ཏུ་English Book Fairའམ། དབྱིན་ཇིའི་དཔེ་ཀློག་ཉིན་མོ་ཞེས་གོ་སྒྲིག་བརྒྱུད། སློབ་མ་རྣམས་ཀྱི་དབྱིན་ཇིའི་ཆུ་ཚད་གོང་མཐོར་དང་། དབྱིན་ཇིའི་སློབ་ཁྲིད་བྱེད་ཕྱོགས་ཐད་ལ་འགྱུར་བ་གསར་པ་ཞིག་འདོན་ཐུབ་ཡོད་པར་ངོས་འཛིན་གནང་གི་འདུག། ལགས་འོང་། ད་ངའི་གི་ནུས་པ་དེ་སྤྱིར་བཏང་ད་ག་ཞུ་རེད། ད་ངའི་གི་ད་སྤྱིར་བཏང་དབྱིན་ཇི་སློབ་ཁྲིད་བྱས་ནས་ངས་ད་དེ་དེབ་ཀློག་ཡས་དེབ་ལ་དགའ་བོ་བྱུང་ཡས་ཞིག་འདུག་བ། དཔེར་ན་ང་ཚོས་གི་ད་སྤུ་གུ་དེབ་མ་ཀློག་པའི་སོང་ཙང་ང་རང་ཚོ་གི་འདི་ཀློག་ཡས་ཆེད་དུ་ད་ང་ཚོ་English Book Fair ཅིག་2012ནས་འགོ་བཙུགས་པ་ཡིན། སློབ་གྲྭ་ཆ་ཚང་ནང་ལ་English Book Fair། English Book Fair ལ་ག་རེ་ཞུ་དགོས་ཟེར་ན། ཨ་བ་རེ་རེ་གིས་ཕྱག་དེབ་རེ་རེ་ཀློག་གནང་དགོས་ཀྱི་ཡོད་རེད། ཁོ་རང་ཚོ་ཟླ་བ་གཅིག་དུས་ཚོད་ཕུལ་ནས་ཀློག་ཚར་བ་དང་ཨ་ནི་ཁོ་རང་ཚོ་ལ་ད་འདི་ཕོར་མེཊ་ཅིག་ཕུལ་གྱི་རེད། དེབ་དེ་གི་མིང་ག་རེ་རེད། རེད་བ། འདི་འགོ་བརྗོད་ག་རེ་རེད། དེབ་དེ་བྲིས་མཁན་སུ་རེད། དེབ་དེ་རི་མོ་བྲིས་མཁན་སུ་རེད། དེབ་དེ་ག་རེའི་སྐོར་ལ་རེད། རེད་བ། ཁྱེད་རང་དེབ་དེ་དགའ་སོང་དགའ་མ་སོང་། དེའི་ནང་ལ་འཁྲབ་མཁན་དེ་ཨ་ནི་ཁྱེད་རང་དགའ་ཤོས་ག་རེ་རེད། གང་ཅི་དེ་འདྲས་རྒྱག་མཁན་ཅིག་བྱས། ཨ་ནི་དེ་འདྲས་རྒྱག་ཨ་ནི་དེའི་ནང་ལོགས་ནས་ཁྱེད་རང་རི་མོ་དགའ་ཤོས་ག་གི་བྱུང་སོང་། དེ་གས་རི་མོ་བྲིས། འདི་འདྲས་བྱས་ཨ་ནི་ཁོ་རང་ཚོ་གི་དེབ་དེ་གང་ཙ་ད་མགོ་ཚོས་པ་ཅིག་དགོས་ཀྱི་རེད། མགོ་ཚོས་ནི་ང་ཚོ་ཉི་མ་གཅིག་ད་བོད་ཁྱིམ་ཆ་ཚང་ནང་ལ་ད་ང་ཚོ་2012ནས་འགོ་བཙུགས་རེད། སང་ཉིན་འདྲ་བོ་བྱས་ན་ད་དེ་ང་ཚོ་ཨ་པར་ཊི་སི་ཝི་གི་English Book Fair རེད་འདུག་དེ་འདྲ་བྱེད་དུས་འཛིན་གྲྭ་ད་འདི་རེད། འཛིན་གྲྭ་གསུམ་པ་བཞི་པ་ལྔ་པ་ཨ་བ་ཚང་མ་ཚོགས་ཁང་ནང་ལ་རྐུབ་བཀྱག་སྒང་ལ་བཞུགས་ཀྱི་རེད་པ། དཔེ་ཆ་ཚང་བཞུགས་རེད་བ། ཨ་ནི་ཕྱི་ལོགས་ནས་འཛིན་གྲྭ་གཞན་པའི་ཨ་བ་ཚོ་རེད་བ། དྲུག་པ་བདུན་པ་བརྒྱད་པ་དགུ་པ་10པ། 11 12། ཨ་ནི་འདི་ལས་བྱེད་རྣམ་པ་ཚོ་ཁྱིམ་ཚང་ཨ་མ་ལགས་ཚང་མ་ཕེབས་ནས་ཨ་ནི་སྤུ་གུ་རེ་རེ་འགྲམ་ལ་ཕེབས་ནས་སྤུ་གུ་དེ་གའི་ཡར་ལངས་སོ་སོ་ངོ་སྤྲོད་བྱས་ཨིན་ཇི་ནང་ནས་རེད་བ། ངས་དེབ་འདི་ཀློག་ཡིན། དེབ་འདི་སྐོར་དེ་འདྲ་ཨིན་ཇི་ཐོག་ནས་ད་སྒྲུང་འདི་ག་ཚོད་བཤད་ཐུབ་པ་ཅིག་བཤད་དགོས་ཀྱི་རེད་ལགས། ཁོ་རང་ཚོ་གིས་དེ་འདྲ་བྱས་ནས། ག་ལེ་ག་ལེ་དབྱིངས་སླེབས་ཡོང་གི་འདུག་ཨིན་ཇི་སྐད་ཀྱི་ཨིན་ཇི་ཡར་རྒྱས་འགྲོ་ཡས་ལ་ཐབས་ལམ་ཅིག་གི་ཡག་པོ་ཅིག་ཡས་རེད་ཤག་ལགས། འདི་ང་ཚོ་English Book Fair ཅིག་འགོ་བཙུགས། སྤུ་གུ་ཆུང་བ་ལ་ང་ཚོ་ད་སྔོན་མ་འཛིན་གྲྭ་དང་པོ་ཡོད་དུས་རེད། འཛིན་གྲྭ་དང་པོ་གཉིས་པ་གསུམ་པ་འདི་གས་ཁོ་རང་ཚོ་འདི་གནང་ཡས་རེད། Read Aloud ལབ་ནས་ཡང་འདི་འདྲ་ཞིག་ང་ཚོ་འགོ་བཙུགས་ཡས་རེད། ཡང་ཨ་བ་ཚོ་འཛིན་གྲྭ་དང་པོ་གཉིས་པ་གསུམ་པ་ཨ་བ་ཚང་མ་ཚོགས་ཁང་ནང་ལ་བཞུགས། ཨ་ནི་ཁོ་རང་ཚོ་ང་ཚོ་ཁོ་རང་ཚོ་གི་ནམ་རྒྱུན་དུ་དེབ་ཀློག་ཡས་ཡོད་རེད་བ། འདི་གས་ཚང་མ་ཅོག་ཙེ་སྒང་ལ་བཞག་ཁོ་རང་ཚོ་པཱ་ལགས་ཨ་མ་ལགས་ད་སུ་ཕེབས་ཀྱི་ཡོད་ནས་ཁོ་རང་ཚོ་འགྲམ་ལ་ང་འདི་ག་ཀློག་ཤེས་ཀྱི་ཡོད་ཟེར་འདི་འདྲ་ཀློག་དགོས་ཀྱི་རེད། དེ་འདྲས་ཡང་ད་དེ་English Read Aloud དང་English Book Fair དེ་ཡང་ད་ང་ཚོ་འགོ་བཙུགས་ཚགས་ཚུད་པོ་ཅིག་འགྲོ་བསྡད་ཡོད་ལགས། ད་ལྟ་གོང་ལ་ཡ་རྒན་ལགས་འདི་འདྲ་ཞིག་གསུངས་སོང་། དེ་སྔོན་རྒན་ལགས་ཡ་ཨིང་ལན་ལ་ཅིག་ཕེབས་ཡོད་སྐབས་སུ་ད་ཨིང་ལན་ནང་ལོགས་ལ་ཡ་ཨིན་ཇི་སློབ་ཚན་ད་ལྟ་སློབ་ཁྲིད་གནང་ཕྱོགས་ཞུ་ར་འདི་ལམ་སྲོལ་འདི་ཡག་པོ་གཟིགས་བྱས་འདི་ད་ལྟའི་ཆ་ལ་ཡ་རྡ་ཤོད་བོད་ཁྱིམ་ད་རྡ་སྟེང་བོད་ཁྱིམ་གཙོས་པའི་གི་བོད་ཁྱིམ་སློབ་གྲྭ་ཡོངས་ནང་ལོགས་ལ་འདི་ལག་བསྟར་གནང་རྒྱུ་གསུངས་སོང་། འདིའི་སྐོར་ལ་ཡ་ང་ཚོ་ལ་སྙིང་བསྡུས་ཤིག་ངོ་སྤྲོད་ཤིག་གནང་། ལགས་སོ་ལགས་འོང་། ད་ཨིང་ལན་ལ་ངས་ད་2010དང་2015ལ་དམིགས་སུ་སློབ་གྲྭ་རང་སྐོར་ར་བརྒྱབ་ནས་སློབ་གྲྭའི་ནང་ལོགས་ལ་ད་ངས་སྔོན་མ་འདི་ཁ་སང་ད་འདི་ཞུས་པ་ནང་བཞིན་རེད། ད་Phonetics ལབ་སྟངས་དེ་ཁོང་ཚོ་གིས་ཞེ་པོ་ཅིག་གལ་ཆེན་པོ་བརྩིས་བསྡད་ཀྱི་འདུག་འདི་གི་ད་ཐབས་ལམ་དེ་རག་ནས་ད་འདི་བེད་སྤྱོད་ག་འདྲ་གཏང་གི་ཡོད་མེད་དེ་ཧ་གོ་ཡའི་གནད་འགག་རེད་འདུག་འདི་གི་ཨིང་ལན་སློབ་གྲྭ་ག་རོ་ཅིག་ལ་ད་Bath ཟེར་ས་ཆ་དེ་ལ་ཕྱིན། སློབ་གྲྭ་དེ་ལ་བལྟས། ཨ་ནི་ཁོང་ཚོས་བེད་སྤྱོད་བཏང་སྟངས་བྱས། འདིའི་སྐོར་ལ་ཨ་ནི་ད་ཁོ་རང་ཚོ་གི་དེབ་ཐོག་ནས་ང་ཚོ་ལ་རོགས་སྐྱོར་མང་པོ་གནང་གི་ཡོད་རེད། སློབ་གྲྭ་དེ་གས་ཀྱི་ལགས་འོང་། འདི་ཕ་གི་ལ་བེད་སྤྱོད་ག་འདྲ་བཏང་གི་ཡོད་མེད་དེ་དེ་གས་ཚང་མ་ལ་ངས་ཕ་གིའི་བདེ་སྐྱིད་གླིང་ག་ལ་བདུན་ཕྲག་གསུམ་བསྡད་རེད། དེ་དུས་སློབ་སྦྱོང་བྱས། སློབ་གྲྭ་དེ་གའི་སྐོར་ར་བརྒྱབ། རྒན་ལགས་རྣམ་པ་ཚོ་ལ་བཀའ་འདྲི་ཞུས་བྱེད་དུས་ནི་དངོས་གནས་ཧང་སང་ཡ་ཅིག་ཡག་པོ་རེད་ཤག་དེ་བྱས་ཏེ་2013ལ་ད་དེ་བོད་ཁྱིམ་སློབ་གྲྭ་ཚང་མ་ལ་ཨ་ལེ་2010ངས་ཀྱི་2010ནས་ངས་དེ་ཧ་གོ་ཚར་རེད། ཡིན་ནའི་ངས་ལམ་སང་འགོ་བཙུགས་ཡས་ཡོད་མ་རེད། ཨ་ལེ་འདིའི་སྐོར་ལ་ང་རང་ཡང་ཡག་པོ་ཤེས་དགོས་ཀྱི་འདུག་འདི་གི་ཁྲིད་ཆས་དེ་གས་ཀྱིས་བཟོ་དགོས་ཀྱི་འདུག་དེ་བྱས་ནས་2000ཁྲིད་ཆས་དེ་གས་ནི་རག་ཡས་སྐོར་ར་མ་རེད། དཔེ་གོང་ཆེན་པོ་རེད་བ། ཕ་ནི་པ་ལ་བྱས་ཙང་ང་ལ་འདི་གས་ད་འདི་གི་ཝེབ་སའིཊ་དེ་རག་དུས་ནི་ཨ་ནི་ངས་ཝེབ་སའིཊ་ནས་བཏོན་ནས་གང་ཅི་ང་འདི་འོ་མའི་སྒམ་ཤོག་གི་ཁྲིད་ཆས་འདི་གས་ཕ་གིར་ཕར་སྦྱར་ཚུར་སྦྱར་བྱས་ནས་སློབ་གྲྭ་ཆ་ཚང་ལ་ད་འདི་གི་པྲོ་གྲམ་ད་འདི་འདི་རེད་བ། Letters and Sounds Principles and Practice of High Quality Phonics ད་ག་རང་དེབ་ད་ཆ་ཚང་ཡོད་པ་བྱས། འདི་བྱས་ནས་སློབ་གྲྭ་ཊི་སི་ཝི་སློབ་གྲྭ་ཡོངས་ལ་ད་འདི་གི་ག་རེ་ཞུ་དགོས་རེད། ད་སེཊ་སེཊ་སེཊ་ཕུལ་ཡ་བྱུང་། དེ་མཉམ་པོ་ལ་ཨ་ནི་ཝོག་ཤོབ་ཕུལ། ད་འདི་ཚགས་ཚུད་ཚར་ཆོད་འགྲོ་བསྡད་ཡོད། 2016ནས་ཨ་ནི་ཡང་ཨིན་ཇི་མེད་པ་བཟོས་གནང་སོང་བ། ད་ཤེས་ཡོན་སྲིད་བྱུས་གསར་པ་གིས་ཨིན་ཇི་ད་སློབ་ཁྲིད་གནང་ཡ་དེ་མཚམས་བཞག་གནང་དུས་ནི་ཨ་ནི་ང་ཚོ་ད་ལྟའི་སྤུ་གུ་དེ་གས་ད་འཛིན་གྲྭ་ལྔ་པ་སླེབས་བསྡད་ཡོད། ཁོ་རང་ཚོ་ཨིན་ཇི་ཡི་རྒན་ལགས་རྣམ་པ་ཚོ་གིས་སློབ་གྲྭ་ཆ་ཚང་ལ་ངས་བཀའ་འདྲི་ཞུས་པ་ཡིན། རྒན་ལགས་རྣམ་པ་ཚོ་གིས་ད་ལྟའི་འཛིན་གྲྭ་ལྔ་པའི་སྤུ་གུ་དེ་གས་ཨིན་ཇི་མ་འདྲ་ཞིག་འདུག་གསུང་གི་འདུག་ལགས་འོང་། འདི་གིས་ངས་ཁྱད་པར་ཆེན་པོ་ཅིག་ཐོན་ཤག་བསམ་གྱི། ལགས་འོང་། The Art of Happiness དེ་ཕྱག་དེབ་དེ་ངས་དང་པོ་ཀློག་པ་ཡིན། ད་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་མང་པོ་ཡོད་པའི་ནང་ལོགས་ནས་ངས་དང་པོ་འདི་ནས་ང་དཔེ་སེམས་འགུལ་ཐེབས་སོང་བ། རྩ་བའི་རྒན་བསྟན་འཛིན་དཔལ་མོ་ལགས་ཀྱིས་ད་བར་དབྱིན་ཇིའི་དགེ་རྒན་དང་དབྱིན་ཇིའི་སློབ་ཚན་གྱི་རྒྱུས་སྟོན་པའི་ཕྱག་ལས་གནང་བའི་དུས་མཉམ་དུ། ཁོང་གིས་ཁོར་ཡུག་ཐོག་ལ་དམིགས་བསལ་གྱི་ཐུགས་འགན་བཞེས་གནང་སྟེ། བོད་ཁྱིམ་གྱི་གཡས་གཡོན་དུ་ཡོད་པའི་གད་སྙིགས་དང་འོ་མའི་སྒམ་ཤོག་རྣམས་བསྐྱར་དུ་བེད་སྤྱོད་ཀྱིས། དེ་དག་ཁྲིད་ཆས་བཟོས་པའི་བརྒྱུད་ནས་བོད་ཁྱིམ་སློབ་གྲྭ་ཁག་ཏུ་འགྲེམས་སྤེལ་གནང་འདུག་ལགས་འོང་། ད་2005ཟེར་དུས་ནས་ད་ང་ཕ་གིའི་དགེ་རྒན་འོས་སྦྱོང་ལ་མ་གིའི་དབྱིན་ཇི་བསླབ་པའི་གི་དུས་ཚོད་དེ་ལ་རེད། དེ་དུས་ནི་ང་འདི་གང་ཟག་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ངས་ཀྱི་ད་ཀློག་ཡས་དེ་ངས་འགོ་བཙུགས་པ་ཡིན། སྐྱབས་མགོན་རིན་པོ་ཆེ་ཕྱག་དེབ། སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ཀློག་ནས་ང་ལ་ཞེ་པོ་ཅིག་སེམས་ཤུགས་སྐྱེས་སོང་དངོས་གནས། སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ནང་ལོགས་ནས་ད་མི་བཟང་པོ་བྱེད་དགོས་ཀྱི་རེད། ཨ་ནི་དམིགས་བསལ་གྱི་མི་ཡིན་པའི་ཆ་ནས་ ཚང་མ་ལ་ནུས་པ་ཡོད་རེད། གོ་སྐབས་ཡོད་རེད། འགན་ཡོད་རེད། འདི་སྐྱབས་མགོན་རིན་པོ་ཆེ་ནས་ཤུགས་ཆེན་པོ་ཅིག་གསུངས་ཤག་འདི་ཚོར་བ་སླེབས་དུས་དངོས་གནས་ང་རང་ལ་དྲི་བ་བཀོད་དུས་ནས་འདི་གའི་གསུམ་ཀ་ང་རང་ལ་ཚང་ཡོད་རེད། ཚང་ཡོད་དུས་ནས་ངས་ཅིག་བྱེད་ཐུབ་ཀྱི་རེད་བསམ་བསམ་ཅིག་ཚོར་བ་ཞེ་པོ་ཅིག་བྱུང་སོང་། འདི་བྱས་ནས་ངས་ཀྱི་ད་ཁོར་ཡུག་འདི་ད་ང་ཚོའི་གི་ཁོར་ཡུག་འདི་ད་ཉིན་རེ་ཉིན་རེ་ང་ཚོ་བཙོག་རུ་འགྲོ་གི་འདུག་འདིའི་ནང་ལོགས་ལ་བོད་ཁྱིམ་ཡིན་ན་ད་འོ་མའི་སྒམ་ཤོག་འདི་ད་དེ་དུས་དེང་སང་ད་ཏོག་ཙམ་འགྱུར་བ་བཏང་གནང་ཤག་དེང་དུས་ད་ཊེ་ཊྲ་པེག་འདུག་བ། མིལ་ཀི་དེ་འོང་དེ་བེད་སྤྱོད་བཏང་གནང་དུས་ནི་ཨ་མ་ཞེ་པོ་ཅིག་ཡོད་འདུག་ཟླ་བ་གཅིག་ལ་6000་ཞིག་ད་གད་སྙིགས་རེད་འདུག་དེ་བྱས་ནས་ད་ང་བསམ་སོང་རེད་བ། ད་ངེད་ཀྱིས་ད་ག་རང་ང་འགན་འཁྱེར་ནས་གད་སྙིགས་མང་པོ་ཞེ་པོ་ཅིག་དེ་ཡིན་ནའི་ངས་གད་སྙིགས་གཅིག་ངས་བདག་པོ་རྒྱབ་ཐུབ་ཀྱི་རེད། གང་ཡིན་ཟེར་ན་ང་ལ་འགན་ཡོད་རེད། ང་ལ་གོ་སྐབས་ཡོད་འདུག་ངས་བྱེད་ཐུབ་ཡས་ཀྱི་ནུས་པ་ཡང་འདུག་བྱས་ཙང་ངས་ཀྱི་འདི་གས་2005་ནས་བྱས་ནས་ཨ་ནི་ངས་སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ད་འདི་ང་རང་གིས་གལ་ཆེན་པོ་མཐོང་བ་ནང་བཞིན་བྱས་ནས་ད་ངས་ཀྱི་སློབ་ཕྲུག་ད་དགེ་རྒན་འོས་སྦྱོང་གི་ལོ་རིམ་དང་པོ་དང་གཉིས་པ་འདི་གས་ལ་འདི་གས་ཀློག་དེབ་བཟོས་ཡིན་ད། ངེས་པར་དུ་ག་ཟེར་ན་ཀློག་ལབ་ན་ཀློག་གི་མ་རེད། དངོས་གནས་ཁག་པོ་རེད་བ། དེ་གི་དེང་སང་བྱས་ཙང་ང་ཚོ་གི་འདི་ཀློག་དེབ་ཡིན་ད། ང་ཚོ་ཕྱག་དེབ་བཞི་ཅིག་ང་ཚོ་ཀློག་དེབ་བཟོས་བྱུང་སོང་། ཨ་ནི་ཁོ་རང་ཚོ་ལ་དབྱིངས་སླེབས་བྱས་རེད་བ། སྐྱབས་མགོན་རིན་པོ་ཆེ་ཕྱག་དེབ་ཀྱི་སོ་སོ་སྒེར་གཅིག་ལ་ག་ཚོད་ཕན་གྱི་འདུག་ད་ཚོགས་པ་ལ་ད་ཕན་ད་ཕན། དེ་གི་ཕན་ཡོན་དེ་གི་བྱས་ཙང་དེ་འདྲ་བྱས་ནས་ད་ང་ཚོས་གི་ག་ལེ་ག་ལེ་ག་ལེ་ཁྲིད་ཆས་ཆ་ཚང་ལ་ད། དབྱིན་ཇི་གི་ཁྲིད་ཆས་ད་ཆ་ཚང་ཞུས་པ་ནས་མང་ཆེ་འདྲ་བོ་ཅིག་མེ་གྷ་ཛིན་རྙིང་པ་ཀོ་མིག་རེད་བ། ཨ་ནི་འོ་མའི་སྒམ་ཤོག་སི་ཌི་རེད་བ། ཤེལ་དམ་ཁ་གཅོད་གང་ཅི་དེ་འདྲའི་ག་ཚོད་འདི་གས་ཚང་མ་ལ་ང་ནི་ད་ལས་ཀ་དེའི་འགོ་བཙུགས་ཡས་དེ་ཚང་མ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡིན་རེད་བ། འདི་བྱས་ནས་2012་ལ་མ་རེད། 2010་ལ་ད་སི་ཀིམ་སྒང་ཏོག་ལ་ད། Science and Spirituality གི་ཀོན་ཕ་རེན་སི་ཚོགས་དུས་ཨ་ནི་དགེ་བཤེས་རྡོ་རྗེ་དགྲ་འདུལ་ལགས་ཀྱིས་ཕ་གིར་ང་ཡི་ཕ་གིར་10་minutes presentation ཅིག་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་ག་ཟེར་ན་ངས་ལས་ཀ་ག་རེ་བྱས་པ་དེ་ད་ཁོར་ཡུག་གི་ལས་ཀ་དེ་གཙོ་བོ་ཆགས་ཀྱི་ཡོད་རེད་བ། འདི་བྱས་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་སྐར་མ་10་ཅིག་པི་རེ་ཛེན་ཊེ་ཤན་ཞུ་ཡས་བྱུང་སོང་། ངས་ཀྱང་ད་དེ་ཁོར་ཡུག་གི་ལས་ཀ་དེ་བྱས་འགྲེམས་སྟོན་བྱས། སྐྱབས་མགོན་རིན་པོ་ཆེ་ནས་བཀའ་ཕེབས་སོང་། དངོས་གནས་སེམས་ཤུགས་སྐྱེད་ཤོག་ཨ་གསུང་གི་འདུག་མུ་མཐུད་ནས་བྱེད་དགོས་ཡས་ཅིག་བཀའ་སློབ་ཅིག་ཕེབས་སོང་། དེ་བྱས་ནས་ད་ལྟ་བར་དུ་ད་ཁོར་ཡུག་ལས་ཀ་དེ་གཡུག་མེད། མུ་མཐུད་ནས་བྱས་ཡོད། དམིགས་བསལ་གྱི་ཡང་ད་དེ་ང་རང་གི་ལས་ཀ་དེ་ད་English Resource Person རེད། དེའི་མཉམ་པོ་ལ་ད་ཁོར་ཡུག་ལས་ཀ་དེ་མཉམ་པོ་བྱེད་དགོས་དུས་ནི་ད་ངེད་ཀྱི་ད་ཡིག་ཚང་ནང་ལ་Trash for Education ལབ་ནས་དེ་འདྲས་ཀྱི་པོ་རོ་གྲམ་ཅིག་འགོ་བཙུགས་ནས་ག་ཚོད་ང་རང་དེ་དངུལ་གྱི་ཉོ་མ་དགོས་པ་བྱས་ནས། གད་སྙིགས་ཀྱི་སློབ་ཁྲིད་ཀྱི་ལའང་བེད་སྤྱོད་བྱས་ནས་ག་རེ་བཟོས་ཡོད་དོ་དེ་འདྲའི་ཐབས་ལམ་བྱས་ནས་ད་བཟོས་པ་ཆ་ཚང་བོད་ཁྱིམ་གྱི་སློབ་གྲྭ་ཆ་ཚང་ནང་ལ་ད་ང་ཚོ་གད་སྙིགས་ཀྱིས་བཟོས་པའི་གི་ཁྲིད་ཆས་མང་པོ་ཅིག་གཟིགས་ཀྱི་རེད། དེ་ད་ག་རང་ཡིག་ཚང་ནང་ལ་བཟོས་ཨ་ནི་སློབ་གྲྭ་ཁག་ལ་བཀྲམ་བསྡད་ཀྱི་ཡོད། དེ་འདྲས་ཅིག་ཡིན་ལགས་འོང་། ད་ལྟ་སློབ་གྲྭ་བོད་ཁྱིམ་སློབ་གྲྭ་གསུང་དུས་ད་ལྟ་རྡ་སྟེང་བོད་ཁྱིམ་ལ་མ་ཡིན་པའི་གི་ཡང་ད་བོད་ཁྱིམ་སློབ་གྲྭ་གཞན་པ་རྒན་ལགས་འདི་ནི་རྩ་བའི་ཁྲིད་ཆས་བཟོས་ནས་བསྐུར་གནང་དགོས་གསུང་གི་འདུག་ར། ཡང་ཁོ་རང་ཚོའི་སློབ་གྲྭ་སོ་སོ་ནང་ལོགས་ལ་ཡང་ད་ཅིག་ཁོར་ཡུག་གཙང་མ་བཟོ་ཆེད་དུ་ཁོ་རང་ཚོ་གི་འདི་འདྲ་བའི་གི་ཡང་ད་ལྟའི་ཆ་ལ་ཅིག་གད་སྙིགས་བདག་པོ་རྒྱག་ཅིག་འདི་བསྐྱར་གསོ་བྱས་ཅིག་ཁྲིད་ཆས་བཟོས་གནང་མཁན་སློབ་གྲྭ་ད་ལྟའི་ཆ་ལ་ག་ཚོད་ག་ཚོད་འགྲོ་བཞིན། ལགས་འོང་། སློབ་གྲྭ་འདུག་སློབ་གྲྭ་མང་པོ་ཅིག་གིས་གནང་ཤག་དེ་ལགས་འོང་། ཁོ་རང་ཚོ་གི་འོ་མའི་སྒམ་ཤོག་གི་ཡང་ད་ཡིག་སྐོགས་ཅིག་དགོས་མེད་ནས་བྱས་ཡིག་ཆ་བླུགས་ས་དེ་གས་ཚང་མ་འོ་མའི་སྒམ་ཤོག་གིས་བཟོས་གནང་ཤག་ང་ཚོ་སློབ་ཁྲིད་ཀྱི་ཅ་ལག་མང་པོ་ཕུལ་དགོས་རེད། ཁོ་རང་ཚོ་གང་ཅི་འོ་མའི་སྒམ་ཤོག་གིས་བཟོས་གནང་ཤག་གང་ཅི་ཁོ་རང་ཚོ་གིས་བེད་སྤྱོད་མང་པོ་བཏང་ཤག་སི་ཌི་དང་དེ་གའི་ཆུ་ཚོད་ཀྱི་བཟོ་ཡས་སྦྱོར་བ་དེ་གའི་ཚང་མ་ཁོ་རང་ཚོ་གིས་གནང་ནས་གང་ཅི་ད་གད་སྙིགས་ཀྱི་བཟོ་ཡས་ཀྱི་ཐབས་ཤེས་མང་པོ་ཅིག་གནང་གི་འདུག་སློབ་གྲྭ་ཆ་ཚང་ལ་ཐབས་ཤེས་གནང་གི་འདུག་ལགས་འོང་། ངས་མང་པོ་ཅིག་གསར་པ་དེ་འདྲས་ཀྱི་མཐོང་སོང་། ང་རང་བཟོས་མེད་པ་རྒན་ལགས་རྣམ་པ་ཚོ་གིས་སྐུ་ལས་བསྐྱོན་ནས་བཟོས་གནང་རྒྱུ་དེ་འདྲས་ཅིག་མང་པོ་ཅིག་ངས་ཀྱིས་མཐོང་བསྡད་ཀྱི་འདུག་ད་རྩ་བའི་རྒན་ལགས་ཀྱིས་ད་ཅིག་གི་ཁོར་ཡུག་ཐོག་ལ་ཡ་འགན་ཆེན་པོ་ཅིག་ད་ལྟ་བཞེས་མུས་ཡིན་པ་རེད་ཤག་རེད་བ། ད་རྒན་ལགས་ཀྱིས་ད་ལྟ་རྩ་བའི་ད་ལྟ་ཁོར་ཡུག་འདི་ང་རང་ཚོ་སྐྱེ་འགྲོ་ཀུན་ལ་ཡ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་ང་ཚོ་བུད་མེད་ཅིག་ཡིན་པའི་ཆ་ནས་རྒན་ལགས་ཁྱེད་རང་འགྲོ་བཞིན་པ་ཡིན་ན་ཁོར་ཡུག་འདི་ཅིག་གལ་ཆེ་ལོས་ག་འདྲ་ཞིག་ལ་ངོས་འཛིན་གནང་གི་ཡོད་ག་འདྲ་ཞིག་ཡིན། ལགས་འོང་། ད་ཁོར་ཡུག་འདི་ད་དངོས་གནས་ད་ང་ཚོ་གི་སྲོག་རྩ་འདྲ་བོ་ཅིག་རེད་འདུག་ཁོར་ཡུག་དེ་མེད་ན་ང་ཚོ་གནས་ཐུབ་ཀྱི་ཡོད་མ་རེད། ད་ཁོར་ཡུག་རྐྱེན་གྱིས་ང་ཚོ་ད་གནམ་གཤིས་ཐོག་ལ་ཡིན་ན་ལོ་རེ་ལོ་རེ་ང་ཚོ་ད་དཀའ་ངལ་འཕྲད་བསྡད་ཀྱི་ཡོད་རེད། ད་དཀའ་ངལ་དེ་གའི་མི་རབས་རྗེས་མ་དེ་གས་ཁོ་ནོར་འཁྲུལ་ཅི་མེད་པ་ལ་ཁོ་ཚོ་མྱང་དགོས་ཀྱི་རེད་བ། ང་རང་ཚོ་དངོས་ཀྱི་མི་རབས་དེ་གས་ཀྱིས་ནོར་འཁྲུལ་བྱས་པ་དེ་ད་སྤུ་གུ་གསར་པ་སྐྱེས་བསྡད་མཁན་དེ་གས་དཀའ་ངལ་དེ་ཚོར་དགོས་ཀྱི་རེད། རླུང་བཙོག་པ་དེ་གས་ཁོ་ཚོས་གས་ད་ལེན་དགོས་ཀྱི་ཡོད་རེད། བྱས་ཙང་ངེད་ཀྱི་བུད་མེད་ཅིག་ཡིན་པའི་ཆ་ནས་ད་ཨ་མ་ཅིག་ཡིན་པའི་ཆ་ནས་འགན་ཞེ་པོ་ཅིག་འདུག་བསམ་གྱི་འདུག་དཔེར་ན་ང་རང་ཚོ་སྤྱིར་བཏང་འདི་རེད་ཤག་སྤྱིར་བཏང་ངས་འདི་སློབ་གྲྭ་མང་པོ་ཅིག་ལ་འགྲོ་དགོས་ཀྱི་རེད། སྦེལ་ཀོབ་ལ་དྭགས་ཐག་རིང་ས་འདུག་བ་ལ། ཨ་ནི་ག་བ་ལ་འགྲོ་དུས་ནས་ སློབ་གྲྭའི་ལས་ཀ་དེ་ཡས་བྱས། འདུ་བ་ལ་ཡང་སྐད་ཆ་བཤད་ཡས་ཀྱི་ཕ་མ་དེ་ག་ལ་སྐད་ཆ་བཤད་ཡས་གོ་སྐབས་རག་པ་ཡིན་ན་ང་ལེན་རྐྱང་བྱེད་ཀྱི་ཡོད། ག་ཟེར་ན་ང་གོ་སྐབས་ག་ཚོད་གོ་སྐབས་རག་པ་དང་དེ་འདྲའི་སྐད་ཆ་བཤད་སོང་ན་ཡིན་དང་ཡིན། ག་ཟེར་ན་ང་གོ་སྐབས་འདི་གས་ལེན་པ་ཡིན་ན། སྐྱབས་མགོན་རིན་པོ་ཆེ་ལ་ཕྱག་རོགས་ཞུ་གི་ཡོད་བསམ་གྱི་འདུག་ག་ཟེར་ན་སྐྱབས་མགོན་རིན་པོ་ཆེ་ས་ཆ་ག་བ་ག་ཚོད་ཕེབས་ནས་མི་ཚོགས་དཀྱིལ་ལ་ཚང་མ་ཕེབས་ཐུབ་ཀྱི་ཡོད་མ་རེད། ང་རང་ཚོ་ལ་ནུས་པ་ཡོད་ཙང་འདི་གས་མ་སྤུ་གུ་འདི་གས་ལ་བཤད། ཕ་མ་འདི་གས་ལ་དམིགས་བསལ་གྱི་དཔེ་བྱས་ན་ཕ་མ་དཀྱིལ་ནས་ད་ཁྱེད་རང་གིས་གསུངས་པ་ནང་བཞིན་རེད། བུད་མེད་ཨ་མ་ཟེར་མཁན་དཔེ་གནད་འགག་ཆགས་ཀྱི་འདུག་སྤུ་གུ་ལ་ད་འདིར་བཞག་གཙོ་བོ་འཕྲོད་བསྟེན་དེ་དཔེ་གནད་འགག་རེད་བ། བྱས་ཙང་ད་ང་ཚོ་གཞོན་སྐྱེས་མང་པོ་ཅིག་གིས་དེང་སང་ཕ་མ་མང་པོ་ཅིག་གིས་སྤུ་གུ་ལ་རྔན་པ་སྤྲད་སྟངས་དེ་ཏག་ཏག་ཅིག་ཁྱོན་ནས་བསྡད་ཀྱི་མི་འདུག་ད་ང་ཚོ་ཨིན་ཇི་ཐོག་ནས་ཞུ་དགོས་རེད་བ། ཇང་ཕུཌ། ཇང་ཕུཌ་དེ་ད་ང་ཚོ་སློབ་གྲྭ་ག་བ་ལ་ཕེབས་པ་ཡིན་ནའི་ཨ་བ་ཚང་མ་ཇང་ཕུཌ་མཆོད་ཀྱི་འདུག་དངོས་གནས་ད་བོད་ཁྱིམ་ནང་ལ་ད་ངས་མཐོང་ཐོབ་པ་རེད། ད་སློབ་གྲྭ་ཚང་མ་ནང་ལ་ཡོད་ཀྱི་རེད་བསམ་གྱི་འདུག་ངས་དེ་འདྲས་བྱས་ཙང་འདི་གི་ཕ་མ་ཚོ་གིས་ཇང་ཕུཌ་དེ་གི་ག་ཚོད་གནོད་ཀྱི་ཡོད་མེད། ཟས་བཅུད་མེད་སྐྱོ་དེ་གི་སྤུ་གུ་གཟུགས་པོ་དང་འཕྲོད་བསྟེན་དང་ཤེས་ཡོན་སློབ་སྦྱོང་བྱེད་དུས་ཀྱི་ཁོང་ཚོ་ལ་དོ་སྣང་སློབ་གྲྭའི་ནང་ལ་ག་ས་དོ་སྣང་སྤྲད་དགོས་ཡ་དེ་གི་སྤྲད་མ་ཐུབ། དེ་འདྲ་བྱས་ནས་དཀའ་ངལ་ཞེ་པོ་ཅིག་བཟོ་གི་ཡོད་རེད། བྱས་ཙང་ཁྱིམ་ཚང་ག་ས་ནང་ལ་ཨ་མ་དེ་གི་འགན་ཞེ་པོ་ཅིག་འཁྱེར་ནས་སྤུ་གུ་ལ་རྔན་པ་དེ་བཅུད་དང་ལྡན་པ་ཞིག་སྤྲད་ཡས་དེ་དཔེ་གནད་འགག་ཅིག་མཐོང་བསྡད་ཀྱི་འདུག་ད་ཁྲོམ་ལ་བཙོང་བའི་གི་ད་ཕུ་བརྒྱབ་པའི་རྔན་པ་དེ་གས་ནི་སྤུ་གུ་ལ་ད་ཨ་ནི་ཀོག་དང་བཏུང་ཡས་དེ་གས་ནི་སྤུ་གུ་ལ་ནམ་ཡང་ཕན་གྱི་མ་རེད། གནོད་ཡས་མ་གཏོགས། བྱས་ཙང་ད་ཨ་མ་ཚང་མས་གི་འདི་འགན་འཁྱེར་ནས་བུད་མེད་དེ་གས་གི་སོ་སོ་སྤུ་གུ་ལ་བརྩེ་བ་ཡོད་རེད། སོ་སོ་སྤུ་གུ་དེ་མ་འོངས་པ་གཟུགས་པོ་འཕྲོད་བསྟེན་ཡག་པོ་ཅིག་དགོས་རེད། སློབ་སྦྱོང་ཡག་པོ་ཅིག་དགོས་རེད། དེ་ལ་ཕ་མས་ཀྱི་ཟས་བཅུད་དེ་གས་མ་ནོར་བ་ཅིག་ཡག་པོ་ཅིག་གནང་པ་ཡིན་ན་དངོས་གནས་བུད་མེད་ཀྱི་ལས་འགན་ཆེན་པོ་ཅིག་བྱས་རེད་བསམ་གྱི་འདུག་ལགས། རྒན་བསྟན་འཛིན་དཔའ་མོ་ལགས་ཀྱིས་ད་བར་ཕྱག་ལས་གནང་བའི་ཉམས་མྱོང་ལ་གཞིགས་པས། བོད་ཕྲུག་སློབ་མ་དང་ལྷག་དོན་བོད་མིའི་སྤྱི་ཚོགས་ཁྲོད་དཔེ་དེབ་ཀློག་རྒྱུ་གོམས་གཤིས་དེ་ཙམ་མེད་པར་བློ་ཕམ་ཆེན་པོ་གནང་བཞིན་འདུག། སེམས་སྐྱོ་བའི་གནས་ཚུལ་རེད་བསམ་གྱི་འདུག་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་དེབ་ཀློག་མཁན་དེ་དཀོན་པོ་ཞེ་པོ་ཅིག་རེད་ཤག་ད་སློབ་ཕྲུག་ལས་ཁག་མི་འདུག་དགེ་རྒན་ནང་ལ་དང་རྒན་པ་ང་རང་ཚོ་མིག་དཔེ་ལྟ་ས་དེ་གས་ཀྱི་དེབ་ཀློག་མཁན་ཅིག་ད་ང་ཚོ་ཁོར་ཡུག་ནང་ལ་མཐོང་ཡས་ཁོ་རང་ཡོད་མ་རེད། དངོས་གནས་ཡོད་མ་རེད་ཞུས་ནས་འགྲིག་ཡས་ཅིག་རེད། དཔེ་དཀོན་པོ་རེད། སྤྱི་བཏང་གི་ད་འདིའི་ནང་ལ་དཔེ་ཆ་བཞག་ན། ངས་གཅིག་ཞུས་པ་ཡིན་ན་ད་འདི་སྦེ་ལ་ཀུ་པི་ལ་སྔོན་མ་ང་སློབ་གྲྭ་སྐོར་ར་རྒྱག་དུས་ནི་སྦེ་ལ་ཀུ་པི་གི་ཕྱི་ལོགས་ཐོན་པ་དང་དེབ་ཁང་ཅིག་མི་འདུག་རྦད་དེ་ཟ་ཡས་དང་དུག་ལོག་མ་གཏོགས་བཙོང་མཁན་མི་འདུག་བྱས་ཙང་ཁོར་ཡུག་འདི་བསྐྲུན་དགོས་ཡས་དེ་དཔེ་གནད་འགག་རེད་ཤག་ད་སློབ་གྲྭའི་ནང་ལ་ཡིན་ནའི་དེབ་ཉོ་ས་ད་ང་ཚོ་དཔེ་མཛོད་ད་ཡོད་རེད་དེ། ཡིན་ནའི་ཨ་བ་ཚོ་གི་ཁོ་རང་ཚོ་དངུལ་དེ་གི་རྔན་པ་མ་གཏོགས་ལ་དེབ་ཉོ་ས་ཚགས་པར་ཉོ་ས་ཅིག་མི་འདུག་བ། སློབ་གྲྭའི་ནང་ལོགས་ལ། བྱས་ཙང་སློབ་གྲྭ་ཚང་མ་ནང་ལ་དེ་འདྲས་ཅིག་ཀོ་མིག་དེ་འདྲས་ནས་མེ་ག་ཛིན་དེ་འདྲས་ནས་ཚགས་པར་ཡིན་ནའི་རེད། ཀློག་ཡས་ཀྱི་དེ་འདྲས་མཐུན་རྐྱེན་སྦྱར་གནང་བ་ཡིན་ན་ང་ནི་ཏན་ཏན་སྤུ་གུ་དེ་གས་ཉོ་གི་རེད་བསམ་གྱི་འདུག་བྱས་ཙང་ང་རང་ཚོ་རྒན་པ་གིས་ཁོར་ཡུག་དེ་བསྐྲུན་ཡས་དེ་དཔེ་གནད་འགག་ཅིག་རེད་ཤག་བསམ་གྱི་འདུག་དེབ་ཀློག་ཡས་ཅིག་བྱས། ཁོར་ཡུག་ལ་དེབ་བསྐྲུན་ཡས་དེ་དཔེ་གནད་འགག་རེད་འདུག་དཔེ་བཞག་ན་འདི་ངེད་ཀྱིས་དམིགས་བསལ་ཞུ་བ་ཡིན་ན་འདི་ང་ཚོའི་གི་སློབ་གྲྭ་ཚང་མ་ནང་ལ་དཔེ་མཛོད་ཡོད་རེད། དཔེ་མཛོད་ང་ཚོ་སློབ་གྲྭའི་གི་དཔེ་མཛོད་ཕྱུག་པོ་བཟོ་ཡས་ལ་དཔེ་དེ་ཐུགས་འགན་ཞེ་པོ་ཅིག་གནང་གི་ཡོད་རེད། དངུལ་འགྲོ་སོང་ཞེ་པོ་ཅིག་བཏང་གནང་གི་ཡོད་རེད། ཡིན་ནའི་ད་བོད་ཁྱིམ་ལས་རེད། སློབ་གྲྭ་གཞན་པ་ལས་གཅིག་པ་རེད་བསམ་གྱི་འདུག་ཡིན་ནའི་དཔེ་མཛོད་དེ་བེད་སྤྱོད་ག་ག་སུ་འདུག་དེ་གཟིགས་པ་ཡིན་ན། བདུན་ཕྲག་ད་ང་ཚོ་དེ་བོད་ཁྱིམ་ལ་ཡིན་ན་སློབ་གྲྭ་ཚང་མ་ནང་ལ་འཛིན་གྲྭ་དེ་གའི་འཛིན་གྲྭ་རེ་རེ་ལ་དཔེ་མཛོད་ལ་བདུན་ཕྲག་གཅིག་ནང་ལ་ཉི་མ་གཅིག་མ་གཏོགས་ཡོད་མ་རེད། ཉི་མ་གཅིག་མ་གཏོགས་ཡོད་མ་རེད། བྱས་ཙང་ཨ་ནི་འདི་གི་མཐུན་རྐྱེན་ག་རེ་ཟེར་ན་འཛིན་གྲྭ་གྲོལ་ནས་དཔེ་མཛོད་ཕྱེ་གནང་ནས་ཨ་བ་སུ་ཕེབས་ཕེབས་རེད། གུང་སེང་སྐབས་ལ་དཔེ་མཛོད་སྒོ་ཕྱེ་གི་ཡོད་རེད། རེད་བ། དེ་བྱས་ནས་དེང་སང་ཡང་སྤུ་གུ་དེ་གའི་ལ་ཀློག་ཡས་ཀྱི་གོམས་གཤིས་ཡག་པོ་ཆགས་ཡ་དེ་འདྲ་ལ་ད་བོད་ཁྱིམ་ནང་ལོགས་ལ་ཕལ་ཆེར་བོད་ཁྱིམ་ཚང་མ་ནང་ལ་ཡིན་པ་ཡོད། ཁྱིམ་ཚང་ཁག་ལ་ད་འདི་དཔེ་མཛོད་ཆུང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 ་བཟོས་གནང་ཡོད་རེད། ཉེ་ཆར་ད་ཟླ་ཉིན་གཅིག་དགུན་ཁ་ལ་ད་འདི་སུ་ཇཱ་ཆ་བཞག་པ་ཡིན་ན་དེབ་ག་རེ་ཟེར་ན་ངས་ཧ་གོ་ཡས་དེ་དེབ་ཉོ་མཁན་ང་ཡིན། འབུམ་གསུམ་དང་སྟོང་ཕྲག་59གི་ཕྱག་དེབ་གཟིགས་སོང་། ལྡི་ལི་ནས་ཉོ་མཁན་བྱས་དེབ་བདམས་མཁན་ཚང་མ་ང་རང་ཡིན། འདི་ཧ་གོ་ནས་ད་ག་ལེ་ག་ལེ་དཔེ་མཛོད་ནང་ལ་ད་གོ་སྐབས་དེ་ཞེ་དྲག་ཡོད་མ་རེད་བ། ཨ་བ་ཚོ་ཉིན་བདུན་ཕྲག་རེ་ལ་རེ་རེ་ཡོད་རེད། འཛིན་གྲྭ་གྲོལ་ནས་ཨ་བ་ཁ་ཤས་ཕེབས་ཀྱི་རེད། ཁ་ཤས་ཕེབས་ཀྱི་མ་རེད། བྱས་ཙང་ཁྱིམ་ཚང་ནང་ལ་རྣམ་པ་ཚོ་སྤུ་གུ་ཚང་མ་བཞུགས་དགོས་རེད་བ། བྱས་ཙང་ང་ཚོ་བོད་ཁྱིམ་ཕལ་ཆེར་མང་ཆེ་ནང་ལ་ད་ཁྱིམ་ཚང་ནང་ལ་དཔེ་མཛོད་ཡོད་རེད། ལགས་འོང་། འགྲོ་སོང་གི་བཏང་ན་ད་ཁྱིམ་ཚང་གི་དཔེ་མཛོད་ཡར་རྒྱས་བཏང་གནང་གི་འདུག་དེ་བྱས་ནས་སྤུ་གུ་དེ་གའི་དགོང་དག་ཞོགས་ཀས་སྔ་དགོང་ག་དུས་ཡིན་ནའི་རེད། གུང་སེང་སྐབས་ལ་དེབ་མཉམ་པོ་ཡོད་ཡས་རེད། དེ་འདྲས་ཀྱི་བོད་ཁྱིམ་ནས་ད་སྤུ་གུ་དེ་གའི་དེབ་མཉམ་པོ་ལ་དེབ་ཀྱི་ཁོར་ཡུག་བསྐྲུན་ཡས་ལ་དཔེ་དེ་ཐུགས་འགན་དཔེ་བཞེས་ཀྱི་འདུག་ཨ་ནི་ཡང་ད་སློབ་གྲྭ་ཁག་ལ་ཁྱིམ་ཚང་དུ་བ་ལ་འགྲོ་བ་ཡིན་ནའི་སྤུ་གུ་དེབ་མཉམ་པོ་ཡོད་ཡོད་པ་འདྲ་བོ་ཞིག་མཐོང་གི་རེད། དེ་བྱས་ནས་ངས་ཀྱི་དེ་འདྲས་འདྲ་བོ་ཅིག་ད་ང་ཚོ་བོད་པའི་སློབ་གྲྭ་མང་པོ་ཅིག་ཡོད་རེད། དེ་གི་ད་ཁྱིམ་ཚང་ནང་ལ་དཔེ་མཛོད་རྒྱབ་ཡས་ཞིག་འདུག་བ། ད་འཛིན་གྲྭའི་ནང་དཔེ་མཛོད་བརྒྱབ་པས་དེ་དཔེ་ད་སློབ་གྲྭའི་གི་དཔེ་མཛོད་གཅིག་དེ་ལས་ཁྱིམ་ཚང་ནང་གི་དཔེ་མཛོད་འཛིན་གྲྭའི་ནང་དཔེ་མཛོད་དེ་གི་གལ་ཆེ་ཞིག་མཐོང་གི་འདུག་རྩ་བའི་བོད་ཕྲུག་ཁྱིམ་སྡེའི་ཁྱབ་ཁོངས་ཀྱི་སློབ་གྲྭ་ཡོངས་རྫོགས་སུ་སྔ་ལོ་ནས་བཟུང་བཙན་བྱོལ་བོད་མིའི་ཤེས་ཡོན་སྲིད་བྱུས་དེ་ལག་བསྟར་གནང་འགོ་བཙུགས་ཡོད་པའི་ཁྲོད། རྒན་བསྟན་འཛིན་དཔལ་མོ་ལགས་གཙོས་པའི་དབྱིན་ཇིའི་དགེ་རྒན་རྣམས་ནས་སྲིད་བྱུས་འདིའི་འོག་མ་འོངས་པར་བོད་པའི་ན་གཞོན་ཚོའི་ཤེས་ཡོན་མདུན་ལམ་དང་། དབྱིན་ཇིའི་སྐད་ཡིག་བྱང་ཆུབ་པ་ཞིག་ཡོང་མིན་ཐད་ལ་སེམས་འཚབ་ཆེན་པོ་གནང་བཞིན་འདུག་ད་ཆ་དཀའ་ངལ་ག་རེ་ཆགས་ཡོད་ལབ་ན། འཛིན་གྲྭ་དང་པོ་གཉིས་པ་གསུམ་པ་དབྱིན་ཇི་མེད་པ་སོང་ཙང་། སྤུ་གུ་ཆུང་བ་འདི་གས་དབྱིན་ཇི་དེབ་ལ་ལག་པ་འཆང་ཡ་མེད་པ་བྱས། ད་ལག་པ་ཁོ་རང་འཆང་ཆོག་གི་མི་འདུག་ག་རེ་ཟེར་ན་ཁོང་ཚོས་དབྱིན་ཇི་ཡོད་མ་རེད། ཁྱེད་རང་ཚོ་དབྱིན་ཇི་སྦྱང་ཡ་ཡོད་མ་རེད་གསུངས་ནས། སློབ་གྲྭ་ཁ་སང་ང་ལ་དྭགས་ལ་འགྲོ་དུས་ཀྱི། འཛིན་གྲྭ་བཞི་པ་ལྔ་པ་ལ་ལྟད་མོ་བསྟན་དུས་ནི་ཨ་ནི་སྤུ་གུ་ཆུང་བ་ཡོང་དུས་ནི་སྤུ་གུ་ཆུང་བ་ཁྱེད་ཚོ་དང་པོ་གཉིས་པ་དབྱིན་ཇི་ཡོད་མ་རེད། ལྟད་མོ་ལྟ་ཡའི་སྐོར་ར་མི་འདུག་དེ་དུས་ནི་ང་ཏག་ཏག་བསྡད་པ་ཅིག་མཐོང་མ་སོང་། ཁོ་རང་ཚོ་གི་རང་དབང་འཕྲོག་པ་ཅིག་འདྲ་བོ་མཐོང་སོང་། ལྟད་མོ་ལྟ་སྤུ་གུ་ཆུང་ཆུང་ལྟད་མོ་དེ་གའི་སྤུ་གུ་ཁོ་རང་ཚོ་ཆེད་དུ་བཟོས་རྒྱུ་རེད། ད་དེ་ལྟ་ཡས་མེད་པ་བྱས་དེ་འདྲ་ཅིག་གནས་སྟངས་ཆགས་ཤག་བྱས་ཙང་དངོས་གནས་བོད་ཡིག་རྩ་ཆེན་པོ་ཞེ་པོ་ཅིག་རེད། བོད་སྐད་འདི་ད་ང་ཚོའི་སྲོག་རྩ་ཡིན་ཟེར་དགོས་རེད། དེའི་མཉམ་དུ་དབྱིན་ཇི་དེ་གས་ད་མཉམ་པོ་འཚོ་རྟེན་གཅིག་གཉིས་ཤིག་བཟོས་གནང་པ་ཡིན་ན་དཔེ་ཡག་པོ་ཡོང་ས་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་ཁྲིད་ཆས་དེ་འདྲ་ཡག་པོ་ཅིག་དཀའ་ལས་བརྒྱབ་ནས་བཟོས་ཡོད་རེད། ཨ་ནི་ད་དེ་འདྲས་མང་པོ་ཅིག་འཛིན་གྲྭ་རྦད་དེ་ལོ་དྲུག་ཞིག་གི་སློབ་ཚན་འདི་འཛིན་གྲྭ་བཞི་པ་ལ་སྤུ་གུ་སླེབས་དུས་ནས་བསླབ་དགོས་དུས་ནས་དངོས་གནས་ད་ང་ཚོ་ལ་ཁ་སང་ད་དཀའ་ངལ་ཅིག་འཕྲད་བསྡད་ཀྱི་རེད་བསམ་གྱི་འདུག་ལས་སླ་པོ་ཡོད་རེད་བསམ་གྱི་མི་འདུག་རྩ་བ་ཉིད་ནས། འཛིན་གྲྭ་བཞི་པ་ལ་ཧོབ་ཏེ་ག་ལ་དབྱིན་ཇི་མ་ནས་སྦྱང་ཡས་ཀྱི་སའུན་ད་ལྟ་སློབ་ཚན་མང་པོ་ཅིག་ཡོད་རེད་བ། ག་ལེ་ལྷོད་ལྷོད་བྱས་ནས་ཁྲིད་དགོས་ཡས་དེ་གས་མགྱོགས་པོ་ཞེ་པོ་ཅིག་འཛིན་གྲྭ་བཞི་པ་ལྔ་པ་ནང་ལ་རྦད་དེ་ཛ་དྲག་བྱས་ནས་ཁྲིད་དགོས་ཡས་ཅིག་དེ་འདྲ་བྱས་ནས་རྒྱུན་རིང་པོ་ཅིག་ང་ཚོ་ཡིས་འདིའི་ཐོག་ལ་བསམ་བློ་མ་བཏང་ན་ག་ད་དེ་སློབ་གཞི་གི་རྩ་འཛིན་དེ་བཟོ་ཡས་ལ་ཁག་པོ་རེད་བསམ་གི། ལམ་སང་བཟོ་ཐུབ་ཡས་ཅིག་ཡོད་རེད་བསམ་གི་མི་འདུག་ག་རེ་ཟེར་ན་ལོ་དྲུག་གི་སྤུ་གུ་དེ་གི་དབྱིན་ཇི་སྦྱང་དགོས་ཡས་དེ་ང་ཚོ་གི་ལོ་གཅིག་ནང་བསླབ་དགོས་ཀྱི་འདུག་འཛིན་གྲྭ་བཞི་པའི་ནང་བསླབ་དགོས་ཀྱི་འདུག་འཛིན་གྲྭ་ལྔ་པ་དེའི་རྗེས་ལ་འཛིན་གྲྭ་དྲུག་པའི་རྗེས་ལ་སློབ་ཚན་ཚང་མ་དབྱིན་ཇི་ནང་ལ་རེད། ད་ལོ་གཉིས་མ་གཏོགས་མི་འདུག་བྱས་ཙང་ང་ནི་འདི་དེ་ཏོག་ཙམ་ཏག་ཏག་བསྡད་ཨ་ཡོད་ན་བསམ་གི་རེད་བ། འདི་ག་ལ་ད་ང་ཚོ་ལས་ཀ་བྱེད་མཁན་མཉམ་པོ་ལ་ང་ཚོ་དེ་འདྲས་བྱེད་ཀྱི་ཡིན་ད། ད་དེ་ལ་ཁྱེད་རང་ཚོ་གི་བསམ་ཚུལ་ག་རེ་ཡོད་བཀའ་འདྲི་གནང་མཁན་ཡོད་མ་རེད་བ། བསམ་ཚུལ་ཁྱེད་རང་ཚོ་ང་ད་དེ་English Resource Person ཨ་ནི་དབྱིན་ཇི་རྒན་ལགས་དཔེ་མང་པོ་ཡོད་རེད། ཕྱག་ལས་ཧུར་ཐག་འབད་ཐག་གནང་མཁན་དེ་གས་ཀྱི་བློ་ཕམ་ཞེ་པོ་ཅིག་བྱུང་ཤག་ག་རེ་ཟེར་ན་སུ་གང་ལ་བཀའ་འདྲི་མ་གནང་བ་བྱས་ལམ་སང་ཁོ་རང་མེད་པ་བཟོས་གནང་སོང་བ། ང་རང་ཚོ་དཀའ་ལས་བརྒྱབ་པ་དེ་གས་ཚང་མ་ལ་སྤྱིར་བཏང་ད་བེད་སྤྱོད་ཡོད་རེད་དེ། ཡིན་ནའི་ང་ནི་སྔོན་མ་ནང་བཞིན་ལས་སླ་པོ་ཅིག་ཡོང་གི་རེད་བསམ་གྱི་མི་འདུག་བསམ་གྱི་འདུག་སྤུ་གུ་ཆུང་ཆུང་དེ་གས་ལ་དམིགས་བསལ་ཁོ་རང་ཚོ་གི་འདོད་པ་ཡོད་པ་དང་ཁོ་རང་ཚོ་ལ་བཟོས་པའི་དེབ་དེ་གས་ལག་པ་འཆང་ཡ་མེད་པ་བྱས། ཁོ་རང་ཚོ་ལ་བཟོས་པའི་ལྟད་མོ་སྙིང་རྗེ་པོ་དེ་གས་ལྟ་ཡ་མེད་པ་བྱས་དབྱིན་ཇི་ནང་ཡོད་པ་དེ་གས། དེ་གས་ཨ་ནི་བློ་ཕམ་བྱུང་སོང་ལགས་འོང་། རྒན་ལགས་ད་དུས་ཚོད་རྐྱེན་པས་ནི་ང་ཚོ་ལས་རིམ་ད་མཚམས་བཞག་གི་ཡིན། ཨ་ནི་རྒན་ལགས་ད་རིང་ང་ཚོ་ལས་རིམ་ཐོག་ཕེབས་པར་ཐུགས་རྗེ་ཆེ་ཞུ་ཡ་ཡིན། ལགས་སོ་ཐུགས་རྗེ་གནང་། རྣམ་པ་ཚོས་ནི་ང་ཚོ་ལས་རིམ་གསན་གཟིགས་གནང་བར་ཐུགས་རྗེ་ཆེ་ཞུ་རྒྱུ་དང་ཆབས་ཅིག་ང་ཚོ་ལེ་ཚན་རྗེས་མའི་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།